ཐན་ཐན་ཚར་རེད། ད་ལེས་ཀ་སི་ཊ་མར་ཚང་མ་ལེས་ད་གུང་སེང་བྱ་ཤི། ཀ་སི་ཊ་མར་ཤོག་ཤོག་ཁྱོད། ལོ་ཝེསི་ཊི། ལོ་ཝེསི་ཊི། ཨ་ནི་དེ་དོ་ད་རན་ཇི། ཨ་ནི་ཤོར་པེན། Hey guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ཅ་ལག་དབོར་བསྡད་ཡོད་རེད། པ་ལང་པ་ལང་། ཕྱི་ལོགས་ལ་པ་ལང་དབོར་བསྡད་ཡོད་རེད། ཅོ་ཅོ་དོག་རིང་། ཨ་ནི་ང་དེ་ཅ་ལག་འཁྱེར་འགྲོ་དུས། ལགས་སོ། ཚང་མ་ཕེབས་ཤོག་ཏིས་པ། ལགས་སོ། ཚང་མ་ཕེབས་ཤོག་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་ཀིམ་སུ་པ་ལ་ཚོང་འགོ་པའི་དེ། ཚང་མ་ལོ་ཕེབས་ཤོག་ཕེབས་ཤོག་ཅ་ལག་ཡག་པོ་འདུག་ད་དེ། ནང་ད་འདྲ་མི་འདྲ་སྟོན་ཤོག་འདི་ཚང་མ་མུན་ཆུ་འགྲོ་ད། ཌྲེ་སི་འགྲོ་ད། ད་དུང་ཇིན་སི་གང་ཚང་ཕ་ལ་ཡོད། ད་ད་ལྟ་དབྱེ་བ་ཕྱེ་དེ་ཡོད། ཚང་མ་ལོ་ཨ་ནི་ཕེབས་ཤོག་འོ་ཡོ་ཀ་ཀ་ཡག་ཆེ། ཞིམ་པོ་ཞིམ་པོ། ཕེབས་ཤོག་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 དང་པོ་ཡག་པོ་ཡིན་རེད། དང་པོ་ལེན་ན་ཁེ་བཟང་ལས་ཆོག་དུས་གཅིག་ཡོད་རེད། ཡོད་མང་པོ་ཡོད་ཀྱི་ག་རེ་ཡོད། འོང་ཆུང་ཆུང་རོ་བཙོང་ཤོག་ཅ་ལག་དཔེ་ཡག་པོ་ཡིན་རེད། པུ་ར་གསར་པ་འདི་རྐྱང་རྐྱང་རེད། ནའི་ཀི་ག་ཅི་ད། ཊེག་སི། ཨ་ནི་དེ་འགྲོ་ད་རན་ཇི། ཨ་ནི་ཤོར་པེན་འགྲོ་ད། ཤོར་པེན་འགྲོ་ཡོད། འདི་མ་རེད། འདི་མ་རེད། འདི་ག་འདི་ག་ཅོ་ཅོ། དེ། ཌེ་ནིམ་ག་ཁ་ཚིག་སྔོན་མ་ང་ཚོ་ཉོས་ཡོད་པ། རྡ་རམ་ས་ལ་ལ་འདི་བྱེད་དུས་སོང་། རྗེས་ལ་གཞིས་ཆགས་ལ་ནི་བེད་སྤྱོད་མི་འདུག་ཧ་གོ་ཡ། འདི་ཀོ་རི་ཡ་ནས་ཉོས་ཡིན། གོས་ཐུང་། ཇིན་སི། ཡག་པོ་རེད། ད་ང་གྱོན་མེད་ཡོད། ཨ་ནི་བཙོང་ཤོག་སོ། ད་འདི་སྒོར་མོ་ག་ཚོད་རེད། འདི་སྒོར་མོ་500། སྒོར་མོ་500། ཡག་པོ་འདུག་ཝའོ། རྡ་རམ་ས་ལ་ཡིན་ད་འདི་ངན་གང་། ད་འདི་ཚང་མ་ཡོད་ཡ། གོས་ཐུང་རེད། གོས་ཐུང་སེག་ཤན་རེད། གོས་ཐུང་དཔེ་ཡག་པོ་ཡོད། ཛ་ར་ནས་ཉོས་ཡོད་ཉི་མ་ལ་སི་ཊའིམ། འདི་གི་གི་ནོར་ནི་བསྐུར་འདུག་ང་ལ། སའི་ཛི་34བསྐུར། ང་36འདུག་ཡ། ཤོང་གི་ཡོད་རེད་མི་འདུག་དཔེ་སྙིང་རྗེ་མོ་ཡོད། འདི་པུ་ར་ཇིན་སི་རེད། འདི་ཌྲེ་སི་རེད། ཌྲེ་སི་ཛ་ར་ནས་ཉོས་ཡིན། ད་དེང་སང་གྱོན་གྱི་མེད། གསར་པ་འགྲོ་རེད། འདི་གང་ཚང་ཇིན་སི་རེད། ཇིན་སི་གོས་ཐུང་རེད། ད་ག་ཕེབས་ཤོག་འདི་དུག་ལོག་ཕྱེད་ཀ་ད་ལྟ་བཀལ་ཤོག་ཅོ་ཅོ་གོ་ཟེ་འདི་བཀལ་ཤོག་ང་བཀལ་གོ། ཨ་ནི་འདི་ལ་ནི་པུ་ར་འདི་བཤད་དེ། གན་ཇི་འགྲོ་ཡོད་རེད་པུ་ར། འདི་ཡ། འདི་སེག་ཤན་གང་ཚང་། ལོ་ཝེསི་ཊི། ལོ་ཝེསི་ཊི་ནང་ལ་གི་སྐམ་པོ་ཡོད་རེད། སྐམ་པོ་ཀི་ལོ་ག་ཚོད་རེད་ཀི། འདི་ཤོར་པེན་འདི། ད་ཉི་མ་ལ་ས་འགྲོ་ཡིན། ཚ་ཚ་སོ་ཉི་མ་ཚ་འདུག་ཨ་ནི་དུག་ལོག་བཀྲམ་དུས་ཅོ་ཅོ་ཁ་ལག་ཟ་འགྲོ་ས། ད་ང་ཡི་ཁ་ལག་ཟ་འགྲོ་ཡིན། ཨ་ནི་ལ་ས་ཡི་སི་ཡ། ང་བཀྲམ་མེད་ཅོག་ལེ་ལོ་མི་འདུག་ད་གཙང་མ་ཡི་སོ་དཀོན་མཆོག་གསུམ། ཨེ་དེ། ལག་པ་ཉི་མ་ཅོག་ལ་ཨེ་འདི་གཙང་མ་བཟོ་དེ། ཀེམ་སུ་བ་གི་ཅོག་འདུག་ཨེ་འདི་གཙང་མ་བཟོས་ཤིག་དེ། ཆང་མ་ཨེ་འདི་འགྲོ་རྒྱག་འོ་དེ། མཐོང་ད། ཚོང་བ་བཀྲམ་མེད་ཅོག་མ་ད་གཙང་མ་ཡི་བཟོ་རེད་ལ། ཀ་སི་ཊ་མར་དེ་འདི་གི་ར་ཡ་ཨ་མ་ཨེ་འདི་ག་འདྲ་བཟོ་རོགས་ཡོད་དེ་ལས་ཇོ། དེ་གཙང་མ་ཡི་བཟོ་ད་དེ། ཨ་ནི་ཕེབས་ཤོག་ལེས་ཀ་སི་ཊ་མར་ཅིག་ཁྱོ་ག་ཆ་ལེ་ཉོ་ག་ལེན་པས། ཨ་ནི། གོ་ཙོང་། འདི་ཙོང་སི། ཨ་ནི། ཉོ་ཡིན་པས། ཟེར་མ་ནི་སྐྲ་ཡི་ཤུལ་ནི་སྐྲ་སུས་ཁྲ་སི། བེ་ལ་ཀུ་པི་ཁྲ་སི། ཁྱོད་བེ་ལ་ཀུ་པི་ལ་ཡོད་འཁྱམ་པ། ནག་རེ་འདྲ་ཆགས་ཤི། ཡོད་ནག་རེ་ཆགས་ཤི། ད་ལེས་ཀ་སི་ཊ་མར་ཚང་མ་ལེས་ད་གུང་སེང་ཆགས་ཤི། ཀ་སི་ཊ་མར་ཤོག་ཤོག་ཁྱོད་ཚོ་སའི་ཛི་རྐྱང་རྐྱང་། གར་བལྟས་འདུག་ག་རེ་ཅིག་ལེན་པས། ཐན་ཐན་ཚར་རེད། སྙིང་རྗེ་མོ་ཆགས། སང་ཉིན་ཡོད་ཡ་ཇིན་སི་གང་ཚང་ཡོད་དེ་ལ་ཧེང་གར་ལ་བཀལ་ཡིན་པ། འདི་སྒང་ལ་འོ་ཇོ་ཤ། ཀྲོབ་ཊོབ་འགྲོ་སྒང་ལ་ཤ་ར། འདི་ལ་ཇིན་སི་ཀ། ཅ་ལག་བཀྲམ་བསྡད་ཡོད། ཅ་ལག་བཀྲམ་བསྡད་ཡོད་འགྲོ། ད་ཅ་ལག་བཀྲམ་སར་མོ་བཙོང་ས་ཡི་ཏིས་རིང་ཨང་ཅེ་ཁ་ཤས་ཉོས་ལེ་ས། འདི་ཚང་མ་གན་ཇི་ཊའིབ་འགྲོ་རེད། ཨི་ནར་ཊའིབ་འགྲོ་དང་སི་པོར་ཊི་སི་བྲ་འགྲོ་དང་ཀྲོབ་ཊོབ་ཊའིབ་འགྲོ་ཡ། ད་ཆུང་ཆུང་གན་ཇི། འོ་འདི་ཚོ་རེད། འདི་ཚང་མ་ལེ་གིན་སི་ཊའིབ་འགྲོ་རེད། ལེ་གིན་སི་དང་ནང་གི་དོག་ལོག་གྱོན་དང་འདྲ་ཡ། ཤོར་ཊི་སི་དང་འདྲ་རེད། འདི་གང་ཚང་ཇིན་སི་ཡིན། ཇིན་སི་དང་འཇའ་མ་སི་ཀར་ཊི་ཡོད། ཇིན་སི་ཡོད། ཤོར་ཊི་པེན་ཡོད། ཅ་ལག་དཔེ་ཡག་པོ་ཡོད། ཨ་ནི་ཨེ་འདྲ་རེད། འདི་ལ་འདི་ཡོད། ཇོ་ལགས་ཅིག་བཙོང་བ་འདི་ཛ་ར་ག་ཅིག་རེད་ཡོད། ཉི་མ་འདི་གི་ཡིན་ཡོད་ཡོད། འདི་ཏིས་ཡང་གོ་བ་ཝའིབ་སི་ཉི་མ་ལཱསི་ཊི་ཊའིམ་ངས་གྱོན་ཡོད་གོ་བ་ལ་ཡོད། འོ་འདི་རེད། འདི་ཨེ་ཌི་དཱས་ག་ཅིག་དེ་ག་ར་ནིང་ར་ནིང་ག་ཅིག་འོ་ཇོ་གན་ཇི་རེད། ཨ་ནི་འདི་རེད། རེད་རྒན་ལགས་ཁྱབ་བསྒྲགས་བྱེད་མཁན་འདི་རེད་ད། ཨ་ལས་རྒན་ལགས་ཚིག་ལ་ཡོད་མ་རེད། རྒན་ལགས་མཐོང་སོང་ཨིན་སི་ཊ་གྷ་རམ་ནས། ཨོ་དཔེ་ཡག་པོ་ད་ནི། འདི། ལ། ཨ་ལས་རེད་རེད་ཨོ། དོ་སྙིང་པོ་དོ། འདི་ཀྲོབ་ཊོབ་རེད། འདི་ཌྲེ་སི། འདི་འཇའ་མ་ཡོད། འདི་ནའིཊ་ཌྲེ་སི་རེད་ཡ། གོས་ཐུང་མི་འདུག་འདི་འདྲ་རེད། འདི་འོ་ཇོ་ནག་པོ་ཅིག་ཡོད། འདི་འདྲ། ད་དོག་ལོ་མང་པོ་དཔེ་ཡོད། དེ། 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 འདི་ཨི་ནར་རེད། འདི་ཉོས་ཡོད་པ་ཡིན། ཨེཆ་ཨེན་ཨེམ་ནས་ཡོད། གྱོན་རག་འོར་མ་སི་ཡོད། ང་ཏིས་ཨོ་པན་ཚ་དྲག་རྒྱུ་འགྲོ་མཐོང་སོང་། འདི་འདྲ། གྱོན་རག་མ་སོང་། གྱོན་མེད། འདི་གི་གསར་པ་རེད། གྱོན་མེད་ཅིག་ཡོད་ནག་པོ་འདི། འདི་ད་གསར་པ་གསར་རྐྱང་རེད། ཊེག་མཉམ་དུ་ལ་ཡོད། གོང་ཆེན་པོ་འདུག་འདི་ཉོས་པ་ཡིན། གྱོན་མེད། འདི་སྒང་ལ་འདི་ཡོད། བྷི་ལེ་ཛར་གྱི་ཡོད། བྷི་ལེ་ཛར་ང་ཉར་རིན་པ། ཨ་ནི་འདི་སུ་ཝེ་ཊར་ཌེ་ནིམ་ག་ཅིག་རེད། ཧའི་ནེག་འདུག་ཅིག་ཡོད། གོས་ཐུང་པེན་ཊི། འདི་ལེ་གིན་སི། འདི། འདི། ད་ཚོང་ཁང་གི་ཨབ་ཌེ་ཊི་ལབ་ན། ཆུ་ཚོད་ད་ལྟ་ལྔ་པ་ཟིན་འགྲོ་འདུག་ད་ལྟ་བསྡད་དུ་ཡོད། གནམ་གཤིས་དཔེ་ཡག་པོ་ཆགས་སོང་། ད་བསིལ་པོ་འགྲོ་ཡ། ཨ་ནི་མི་རེ་སི་པོན་སི་དཔེ་ཡག་པོ་རག་སོང་སླེབས་སོང་། ཨ་ནི་ངའི་ཨོན་ལའིན་གྱི་ཅ་ལག་ཡིན་ཅེ་མི་མང་ཆེ་ཨོན་ལའིན་གྱི་སླེབས་སོང་ཡ། ལ་དྭགས་དང་། རྡ་རམ་ས་ལ་དང་འདྲ་མི་འདྲ་སླེབས་སོང་། ཨ་ནི་ཨོན་ལའིན་གྱི་བཏང་གི་ཡོད། ཨ་ནི་གལ་སྲིད་རང་ཚོ་ཡང་ང་ལ་ཡོད་ཨིན་སི་ཊ་གྷ་རམ་ནས་ཌའི་རེཀ་འབྲེལ་བ་བྱེད་ད་ར། ཨ་ནི་གིས་རང་ཚོ་ལ་པར་དང་ག་རེ་ནས་དོགས་སློང་ག་རེ་ཡོད་ན་ངས་བཏང་དགོས་ར། ཨ་ནི་རང་ཚོ་སྣང་བ་འགྲོ། ཨ་ནི་ང་དེ་ནས་ནི་ཨོན་ལའིན་ངས་གིས་བཏང་གི་རེད། ཨ་ནི་ད་ད་ནི་ཨེ་འདྲ་འགྲོ་དེ་དོགས་སློང་གཉིས་པུ་ར་འགྲིག་ར། ད་འདི་ཡོ་གོས་ཐུང་ཅིག་འདུག་ཡ། འོ་དེ་ཏིས་ཀོ་ཏིས་ཀོ་ཀེམ་ར་འགྲིག་འདི་གོས་ཐུང་འདི་བཞག་སྟངས་དེ་ཏིས་འགྲིག་མི་འདུག་བ། ཇིན་སི་གང་ཚང་ཡོད། ཤོར་པེན་འགྲོ་སྟོན་ཡོད། ཨ་ནི་ད་ལཱསི་ཨེ་འདྲ་འགྲོ་ཤི་དེ་ཨེ་འདྲ་འགྲོ་ཆ་ཤི་ཏིས་ཀོ་ཐག་རིང་པོ་ནས་སྟོན་རང་། ད་གར་ད་ག་འགྲོ་ཀེམ་ར་དཀོན་མཆོག་གསུམ། དེ། ཨུ་ཅོ་ཤོ་པ་བྱེད་རྒྱུ་འདི། ཡག་པོ་བྲིས་དང་། Branded thrift store འགྲོ་ཡ། ཨེ་འགྲོ་ཤ་ཁ་ཅིག་ར་མ་ཁྱོད་ཤེས། ཨེ་འདི་རེད། འདི་གོས་ཐུང་ད་གསར་པ་གསར་རྐྱང་རེད་ཡོ། གྱོན་དགོས་རེད་ཡོད་མར། ཡོ་ཡ་གཅིག་ལ་ཡོ་སྙིང་རྗེ་མི་རྒན་པ་འགྲོ་ཨ་ཅག་ཨ་ཅག་ཆེ་འདི་ཚོ་སླེབས་ད་ར་ཡ། ཨ་ནི་ཁོ་ཚོ་ལ་སའི་ཛི་ཤོང་མི་འདུག་ངས་ཅི་མང་ཆེ་པུ་ར་སའི་ཛི་ཆུང་ཆུང་འགྲོ་རྐྱང་རྐྱང་ཞིག་ཆུང་ཆུང་ཨིན་སེན་སི་སྐམ་པོ་འགྲོ་ཡ། ཨ་ནི་བུ་མོ་སྐམ་པོ་འགྲོ་ད་ཨེ་འདྲ་ལ་རེད་ཤག་ཨ་ནི་སའི་ཛི་ཆེ་འགྲོ་ལ་ན་འོ་ཇོ་ལུག་ལུག་འགྲོ་ཨེ་འདྲ་ཏིས་ཡོད་ད་ར། ཨ་ནི་ཅ་ལག་ལུག་ལུག་འགྲོ་སུ་ཝེ་ཊར་འགྲོ་དང་ཨེ་འདྲ་འགྲོ་མང་པོ་ད་ལྟ་བཀྲམ་མི་ར། ས་དེ་ངས་སུ་ཝེ་ཊར་རྐང་གཅིག་གཉིས་བཀྲམ་པ་འོ་འདི་ད་དཔེ་ཡག་པོ་འགྲོ་ས་ལམ་སང་འགྲོ་ས། ཨ་ནི་ང་རྗེས་ལ་ཡོད་ད་ཅ་ལག་ཏིས་ཉུང་ཉུང་ཆེ་ར། ཨ་ནི་སུ་ཝེ་ཊར་ད་དེ་ཚོ་གི་བཀྲམ་མེད་མིག་བལྟས་ཡིན་བསམ་བློ་བཏང་ཡིན། ད་ཉི་མ་མང་པོ་བཀྲམ་མེད་མེད་ད་མིག་བལྟས་ཡིན། ཉི་མ་ང་ཚོ་བཀྲམ་དགོས་འདུག་ཉི་མ་གསུམ་བཞི་བཀྲམ་མེད་ཡིན། སོ་ཡ་ཨ་ནི་ཚང་མ་ལ་མགྱོགས་ཕེབས་ཤོག་ཨ་ནི་མཇུག་ལ་ཡོད་ད་དུང་ཡོད་ང་བཀྲམ་མ་ཐུབ་ན་ང་མཇུག་ལ་ནང་ལ་བཀྲམ་དགོས། ཨ་ནི་ཁྱེད་ཚོ་ནང་ལ་ཕེབས་ཤོག་འདི་རེད་གཅིག་པ་འདི་རེད་དོ། དེ་གཞིས་ཆགས་རང་མི་རེད་དོ་ཡ། ཡིན་ནའི་ཆུ་ལོག་མི་ལྟ་ཡི་འདུག་ཡ། ལམ་ཁ་ལ་འཁྱམ་ཉེན་འགྲོ་ཡོད་ར། མགྲོན་པོ་ལེན་ཉེན་འདུག་གཞིས་ཆགས་ལ། ཨ་ནི་ཡིན་ནའི་ཡེ་རྒྱབ་སྐྱོར་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཚང་མ་ལོ། རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ང་ཨེ་འདྲས་བསམ་དགོས་ར་མ་སོང་ཡ། ཨེ་འདྲས་རེ་སི་པོན་སི་ཡག་པོ་རག་རེད་བསམ་མ་སོང་། ང་ད་ཅ་ལག་འགྲོ་གི་ཡོད་ན་མེད་ན་བསམ་ཡ་ཇོ། དངངས་སྐྲག་སྐྱེ་ཇོ། ངོ་ཚ་གི་རེད་བསམ་སོང་ཡ། ཉོ་ག་ལས་ལ་ཡོ། ཨ་ནི་ཚང་མ་གིས་དཔེ་ཡག་པོ་རེ་སི་པོན་སི་སྤྲད་སོང་། ཨ་ནི་ཐུགས་རྗེ་ཆེ་གནང་། 24 hours later. Good morning. སྔ་དྲོ་བདེ་ལེགས་ཚང་མ་ལོ། ཨིན་མི་ཀུན་ལ་ལེ་བ་དེ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཡོད། ད་ད་ལྟ་ཞོགས་པ་ next day རེད་ད། Next day. མདང་དགོང་ང་བརྙན་ཐུང་འདི་ཡ། མདང་དགོང་ང་བརྙན་ཐུང་འདི་ཨ་ནི་ཨེན་བྱས་མཇུག་མཐུད་རང་མ་སོང་། ཨ་ནི་འོ་ཙང་ད་དེ་རིང་ཅ་ལག་ཡོ་གསར་པ་མང་པོ་བཏོན་ཡོད། ཨ་ནི་སུ་ཝེ་ཊར་རུ་དང་གཅིག་གཉིས་བཏོན་ཡོད། ཨ་ནི་ཌྲེ་སི་མང་པོ་བཏོན་ཡོད། ཌྲེ་སི་གང་ཚང་ཨ་ནི་རྫོགས་སོང་། ཞོགས་པ་ཨ་ནི་ཉོས་སོང་། ཨ་ནི་ད་འོ་སུ་ཝེ་ཊར་རུ་དང་འོ་ཇོ་རུ་དང་ཨ་ནི་ཨེ་འདྲ་ཁ་ཤས་ཤིག་ལྷག་ཤག་ཨ་ནི་གོས་ཐུང་ཡོད། གོས་ཐུང་དཔེ་ཡག་པོ་ཡོད། ཨ་ གཉིས་ཡོད། འདི་གཅིག་ལ་ཡོད། ཨ་ནི་ང་ཉི་མ་གཉིས་གསུམ་རིང་ལ་སྒོ་རྒྱག་ཡིན། ཨ་ནི་འོ་འདི་ཏ་རིག་ག་ཚོད་མེད་ངས་རང་ཚོ་ལ་ཨིན་སི་ཊ་གྷ་རམ་ནང་ལ་ཨབ་ཌེ་ཊི་བྱེད་གོ། ཨ་ནི་ངས་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ལ་སེ། ཨ་ནི་ཨོན་ལའིན་ཡ། ཨ་མི་ཁ་ཤས་ཨོན་ལའིན་ཡོད་རེད་ལབ་སྐད་ཆ་དྲི་མཁན་མང་པོ་འདུག་ར། ཨ་ནི་ཨོན་ལའིན་འདི་ཚོ་ཡ་ངས་ཀྱི་ང་ལ་ཨིན་སི་ཊ་གྷ་རམ་ནང་ལ་མེ་སེ་ཇི་བཞག་ད་ར། ཨ་ངས་ཀྱི་ཨིན་སི་ཊ་གྷ་རམ་ནང་ལ་རང་ཚོ་ལ་སྟོན་གྱི་ཡོད། ཁྱེད་རང་ཚོ་ལ་ངས་ཀྱི་ག་རེ་ག་རེ་སྟོན་ད་ལབ་ན་ངས་སྟོན་གྱི་ཡོད་ར། ཨ་ནི་འོ་འདི་ག་རང་འབྲེལ་བ་བྱེད་ཡོད། ཨ་ནི་ང་ཨིན་སི་ཊ་གྷ་རམ་ནང་ལ་འདི་འབྲེལ་བ་བྱེད་རོགས་གནང་། ལགས་སེ། ཐུགས་རྗེ་གནང་། ཨ་ཚང་མ་ལོ་ཕེབས་ཤོག་ཨ་ནི་ང་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡིན། ཨ་ནི་ནེག་སི་བརྙན་ཐུང་འདི་ལ་ཀོན་ཊི་ནིའུ་བྱེད་ཀྱི། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་སབ་པོར་ཊི་བྱེད་ག་ཕེབས་རོགས་གནང་། ཨ་ནི་ལྟ་ག་ཕེབས་རོགས་གནང་། ཚང་མ་ལོ་ལགས་སེ། བའི། Thank you for being here. बहुत बहुत धन्यवाद।